ནི་བསྟན་འཛིན་ལུང་རྟོགས་ལགས་ནི་ད་རེས་ཡང་ངེད་ཀྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཕེབས་བྱས་ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་དང་ང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚོ་ལ་ཁྱེད་རང་གིས་ཡང་དམིགས་བསལ་གྱིས་ད་རེས་ཡང་སྤྱི་འཐུས་གྲོས་ཚོགས་ཚོགས་དགོས་ཀྱི་རེད་དང་མ་རེད། ཚོགས་དགོས་ཡོད་ན་ག་རེ་བྱས་ནས་ཚོགས་དགོས་ཀྱི་རེད། དེ་འདྲའི་སྐོར་ལ་ཡང་བསམ་ཤེས་ཅིག་ཡོད་པ་ཡིན་ན་ཨ་ནི་འབུལ་གསུང་རོགས་གནང་བྱས་ཅིག་འབོད་སྐུལ་ཞུ་དགོས་རེད། ཐུགས་རྗེ་གནང་། ཡ་ད་གཏམ་ཚེ་ལགས་ཀྱི་ཐད་གཏོང་འདི་ནང་སླེབས་ད་ད་ལྟ་རང་འཛུལ་ཡིན་པ། ནི་སྐད་དེ་ཡག་པོ་གོ་གི་ཡོད་ན་མེད་ན་ཤེས་མ་སོང་། རྣམ་པ་ཚོ་སྐད་དེ་ཡག་པོ་གོ་གི་འདུག་ཡག་པོ་གོ་གི་འདུག་ཡག་པོ་གོ་གི་འདུག་གོ་གི་འདུག་ཡ་ཡ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ར། ཐོག་མ་འདི་ལ་ཡ་འཚམས་འདྲི་དང་ད་འཆར་གཞི་འགྲོ་གལ་མེད་ནས་ལ་ཡར་ལངས་བ་དང་གློ་བུར་དེ་འཛུལ་བཞག་པ་དེ་འདྲ་རེད། སོང་གཏམ་ཚེ་ལ་གང་དང་ག་རེ་ར་གསུངས་ཡོད་མེད་ངས་ཞུ་ཞུ་ཉན་རག་མ་སོང་ར། ཡིན་པ་ཡིན་ན་ད་གཏམ་ཚེ་ལ་ག་རེ་གསུངས་ཡོད་པ་ཡིན་ན་མཐའ་གཅིག་ཏུ་ཨ་ནི་གུས་ཞབས་དང་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད། དེ་ད་ལྟ་དེ་རིང་གཏམ་ཚེ་ལགས་ཀྱི་ཐད་གཏོང་ལ་གཟིགས་མཁན་མང་པོ་ཡོད་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་གཏམ་ཚེ་ལགས་ཀྱིས་དྲི་བ་ཅིག་དྲིས་གནང་སོང་། ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ག་འདྲས་བྱེད་ཀྱི་རེད་ཟེར། ད་དེ་སྤྱི་འཐུས་གྲོས་ཚོགས་དེ་ད་ང་རང་གིས་བསམ་བཏང་པ་ཡིན་ན། སྤྱིར་བཏང་གི་སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་མ་ཚོགས་ཟེར་དེ་སྤྱི་འཐུས་རྒྱུན་ལས་ཚོ་གིས་ཐག་གཅོད་ཀྱི་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་གིས་ཐག་བཅད་ཡོང་དུས་དེ་སྒང་ལ་ད་འགྲོ་དགོས་དེ་སྤྱི་འཐུས་རྣམ་པ་ཚོ་གི་ལས་འགན་རེད་ར། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ད་ག་རང་ཡོད་རེད། སོང་ཙང་དེ་ད་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་གསལ་བསྒྲགས་བྱས་ཡོད་དུས་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕེབས་ཀྱི་རེད་བསམ་གི་དེ་གཅིག་དེ་རེད། ད་ཡིན་ནའི་མང་ཚོགས་ནང་ལོགས་ལ་ཡ་ཚོགས་དགོས་རེད་དགོས་མ་རེད་ད་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ནི་དམངས་གཙོ་གི་སྤྱི་ཚོགས་ནང་ལ་ཁོ་ནམ་རྒྱུན་ནས་ཡོང་བསྡད་ཡས་ཅིག་རེད་བ། དེ་ཡང་ང་ཞེ་པོ་ཞེ་པོ་དེ་འདྲའི་ཧང་འགྲོ་གི་བསམ་གི་མེད་ར། དམངས་གཙོ་སྤྱི་ཚོགས་ནང་ད་ཡིན་ན་ང་ཚོ་ང་ཧང་སང་ནས་ག་རེ་ཟེར་ནམ་རྒྱུན་ནས་རྒྱ་གར་དང་ཨ་རི་དེ་བ་ལ་གྲོས་ཚོགས་མ་ཚོགས་ལབ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཚོགས་རོགས་བྱེད་ལབ་ཡ་འདྲ་བོ་དེ་འདྲའི་སྐད་འབོད་རྒྱབ་པ་འདྲ་བོ་དེ་འདྲ་ངས་མཐོང་མ་མྱོང་ར། ག་རེ་ཡོད་ལབ་ན་རྒྱ་གར་དང་ཨ་རི་དེ་བ་ཡིན་ན་གྲོས་ཚོགས་ནང་ལོགས་ལ་ང་ཚོས་ཀྱི་ད་གནད་དོན་ཨི་ཤུ་དེ་གླེང་མ་སོང་ཟེར་དེ་འདྲ་ཡོད་ར། དཔེར་ན་སུད་སི་གི་བོད་པ་ཚོར་དཀའ་ངལ་ཞིག་འཕྲད་ཀྱི་ཡོད་ན་ང་ཚོའི་དཀའ་ངལ་དེ་གྲོས་ཚོགས་ནང་བཤད་མ་སོང་ལབ་ན་ངོ་རྒོལ་རྒྱག་དེ་འདྲ་ཡོད་རེད། ད་ཨ་རི་དང་རྒྱ་གར་ཡོད་རེད་མ་གཏོགས། གྲོས་ཚོགས་མ་ཚོགས་རོགས་བྱེད། ཚོགས་ན་ངོ་རྒོལ་ཡོད་ཟེར་འདྲ་བོ་དེ་འདྲ་དང་ཡང་ཚོགས་དགོས་ཀྱི་ཡོད་ཟེར་འདྲ་བོ་དེ་འདྲ་སྐད་འབོད་རྒྱབ་པ་ངས་གང་མཐོང་མ་མྱོང་། ད་དེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་འདྲ་བོ་ཡིན་ས་རེད་བསམ་བསམ་ཞིག་འདུག་ར། ད་དེ་ངས་ག་རེ་བྱས་ལབ་ཀྱི་ཡོད་ཞུས་པ་ཡིན་ན་ད་ཁ་སང་སྔོན་མ་ང་ཚོ་ད་ལྟ་དར་ནག་ཚོ་གིས་སྤྱི་འཐུས་གྲོས་ཚོགས་འཕར་མ་ཚོགས་དགོས་ཡོད་ཟེར་ནས་ཡང་ངོ་རྒོལ་ཅིག་བརྒྱབ་རེད་བ། ཁྱེད་རང་ཚོ་ཧ་གོ་གི་རེད། ད་དེ་དུས་དེ་ག་རེ་ལབ་པ་ལབ་ན་གྲོས་ཚོགས་ཚོགས་དགོས་ཡོད་ལབ་ངོ་རྒོལ་ཅིག་བརྒྱབ་དགོས་རེད་ད། ད་ད་ལན་སྤྱི་ཟླ་12ནང་ལོགས་ལ་གྲོས་ཚོགས་སྤྱི་ཟླ་9པའི་གི་གྲོས་ཚོགས་དེ་མཇུག་སྐྱོང་བྱེད་ཀྱི་ཡིན་ཟེར་དུས་ད་ཡང་ཚོགས་ངེས་ཡིན་ཟེར་ད་ཡང་ཚོགས་ན་འགྲིག་གི་མི་འདུག་ཟེར་ནས་ངོ་རྒོལ་ཅིག་བརྒྱབ་དགོས་ད། དེ་ངས་ཡག་པོ་རེད་ཞེས་མཐོང་གི་མི་འདུག་ར། དེ་ག་རེ་མཐོང་གི་ཟེར་ན་མང་གཙོ་གི་ཀ་བ་གསུམ་གྱི་ནང་ད་གལ་ཆེ་ཤོས་གྲོས་ཚོགས་ཡིན། གྲོས་ཚོགས་ལ་ཨ་ནི་སྤྱི་ཚོགས་ནང་ནས་རིགས་གཅིག་གི་དབང་སྒྱུར་བྱེད་ཀྱི་འཆར་གཞི་ཞིག་བསྒྲིགས་བསྡད་འདུག་ད་དེ་ངས་ཞེད་སྣང་ཚ་བོ་རེད་བསམ་གྱི་ཡོད་ར། ང་ཚོ་སྤྱི་ཚོགས་ནང་ལ་བསམ་ཚུལ་བཏོན་ཆོག་པ་རེད། ཡིན་ནའི་གྲོས་ཚོགས་ལ་དབང་སྒྱུར་བྱེད་ལབ་དེ་ཞེད་སྣང་ཚ་བོ་རེད། གྲོས་ཚོགས་ལ་དབང་སྒྱུར་བྱེད་ཡག་པོ་མ་རེད། གྲོས་ཚོགས་ཟེར་དེ་རྒྱ་གར་འདྲ་བོ་ཡིན་ན་ཆབ་སྲིད་ཀྱི་ད་ཚོགས་པ་འདྲ་མིན་ལ་གྲུབ་པའི་གྲོས་ཚོགས་ཡིན་དུས་ཆབ་སྲིད་ཚོགས་པ་སོ་སོ་སོ་ཡིས་ད་གྲོས་ཚོགས་དེ་སྟངས་འཛིན་བྱེད་ཀྱི་ཡོད་རེད་བ། དཔེར་ན་རྒྱ་གར་འདྲ་བོ་ཡིན་ན་ད་ལོག་ས་བྷ་ནང་ལ་བི་ཇེ་པི་གི་འཐུས་མི་མང་ག་ཡོད་པ་སོང་ཙང་བི་ཇེ་པི་གི་འོས་ཤོག་ག་རེ་བྱས་ན་བི་ཇེ་པི་ཐོབ་འགྲོ་གི། ཡིན་ན་མི་མང་གིས་དེ་འདྲ་གང་ཡང་མེད་ར། ད་མི་མང་གིས་གྲོས་ཚོགས་འཐུས་མི་ལ་དབང་ཆ་སྤྲད་ཡོང་དུས་ད་གྲོས་ཚོགས་འཐུས་མི་ཚོ་ག་རེ་བྱས་ན་ཁོ་རང་ཚོ་ལ་དབང་ཆ་ཡོད་བསྡད་པ་ཅིག་ར། ཡིན་ན་དེ་མིན་པ་ཅིག་ཕྱི་ལོགས་ལ་བསྡད་མཁན་གྱི་མི་དེ་འདྲ་ཡིས་ཨ་ནི་གྲོས་ཚོགས་ལ་དབང་སྒྱུར་བྱེད་ཅིག་འགོ་བཙུགས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་འདི་ཡག་པོ་མ་རེད་འགྲོ་བསམ་གྱི་ཡོད་རེད་བ། དེ་ཚོ་ང་ཚོ་སྤྱི་ཚོགས་ནང་གི་ད་མང་ཚོགས་ད་སྤྱི་ཚོགས་ནང་གི་ང་ཚོ་མི་མང་དེ་དངོས་གནས་ད་ང་དང་གཏམ་ཚེ་འདྲ་བོ་དེ་འདྲ་ནི་ཞེ་པོ་ཞེ་པོ་ཤེས་མཁན་དེ་འདྲ་མཁས། ད་ང་ཚོ་ལས་མཁས་པ་རེད་བ། རྒྱལ་རབས་མཁས་པ། ལོ་རྒྱུས་མཁས་པ། ཆོས་ཆབ་སྲིད་ནམ་རྒྱུན་ད་དཔེ་སོ་སོ་གི་མིང་སྒང་ལ་ཡང་མིང་ཟུར་དུ་ཨ་ཅཱརྱ་བྲིས་བཞག་རྒྱུ་དེ་འདྲ་དང་། དེང་སང་སྤྱི་ཚོགས་ནང་འུ་ཐུག་ཨ་ཅཱརྱ་བྲིས་བཞག་རྒྱུ་འདྲ་བོ་ནི་ཤ་སྟི་རི་བྲིས་བཞག་རྒྱུ་འདྲ་བོ་དེ་འདྲ་དང་། ཌོག་ཊར་བྲིས་རྒྱུ་འདྲ་བོ་དེ་འདྲ་དང་། མཁས་དབང་བྲིས་བཞག་རྒྱུ་དེ་འབུམ་རམས་པ་བྲིས་བསྡད་རྒྱུ་མང་པོ་འདུག་ཨ། དེ་ཚོ་ཡོང་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་འགྲོ་བསམ་གྱི་ཡོད་རེད་བ། ད་ང་ཚོ་འདྲ་ང་འདྲ་བོ་མི་གཅིག་གིས་སྤྱི་ཚོགས་དྲ་རྒྱ་ནང་བསམ་ཚུལ་བཤད་མ་ཉན་གྱི་གྲོས་ཚོགས་ལ་དབང་སྒྱུར་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད་ལ་བྱེད་འདོད་པ་ཡང་གང་ཡང་མེད་རེད་བ། དེ་གཅིག་ད་ནི་ང་མི་གཅིག་གིས་འཛིན་སྐྱོང་བཀའ་ཤག་ལ་ཡིན་ན་དབང་སྒྱུར་བྱེད་ཐུབ་ཀྱི་མ་རེད་ལ་བྱེད་འདོད་པ་ཡང་གང་ཡང་མེད། ནུས་པ་ཡང་མེད་ར། ད་ག་ནང་བཞིན་གྱི་ད་ཁྲིམས་ཞིབ་ཁང་ཡིན་ན་ད་ག་རང་ང་ཚོའི་ངོས་ནས་བཀའ་ཤག་ལ་འགྲིག་གི་ན་འགྲིག་གི་འགྲིག་གི་མི་བསམ་ཚུལ་བཤད་རེད་མ་གཏོགས་བཀའ་ཤག་འདི་བྱེད་དགོས་འདི་བྱེད་དགོས་དེ་ང་ཚོས་ལབ་གི་མ་རེད། གྲོས་ཚོགས་ལ་ཡིན་ན་ད་ག་རང་ར། ང་ཚོའི་ངོས་ནས་གྲོས་ཚོགས་ཀྱི་ད་གྲོས་ཚོགས་ཚོགས་པའི་བརྒྱུད་རིམ་ནང་ལོགས་ལ་ཡ་སྐད་ཆ་འདི་ཏག་ཏག་བསྡད་ཤག་སྐད་ཆ་འདི་མང་ཚོགས་ཀྱི་མངོན་འདོད་དང་མཐུན་མ་སོང་། ད་དེ་འདྲས་ང་ཚོ་ཡི་བསམ་ཚུལ་བཤད་ཀྱི་རེད་མ་གཏོགས་ གྲོས་ཚོགས་ཁོ་རང་ཚོགས་དགོས་ཀྱི་ཡོད་ཟེར་འགྲོ་ན་ཚོགས་ད་ཚོགས་ན་འགྲིག་གི་མེད་ཟེར་འགྲོ་ད་ཡང་ཚོགས་དགོས་ཡོད་ཟེར་དེ་ང་ཚོ་ཡི་ལབ་གི་མ་རེད། ད་དྲང་པོ་བཤད་ན་དེ་འདྲའི་ལབ་པ་ཡིན་ན་ཚད་ལས་བརྒལ་འགྲོ་གི་ར། སྤྱི་ཚོགས་ཁོ་རང་ཅིག་མི་གཅིག་གཉིས་གཅིག་གིས་ད། སྤྱི་ཚོགས་གྲོས་ཚོགས་དབང་སྒྱུར་བྱེད་འགྲོ་ཆགས་འདུག་དེ་ཚོ་ཞེ་ན་ཚ་བ་རེད། དེ་ཚོ་ཐོག་ལ་ད་སྤྱི་ཚོགས་ནང་ལ་ཡ་མཁས་པ་མཁས་དབང་ཡིན་ན་ད་ག་རེ་ཡིན་ན་ང་ལ་ཁྱད་པར་གང་མེད་རོགས། བོད་པ་སུ་མཁས་པ་ཆགས་ན་ཡིན་དེ་ང་དགའ་དགོས་པ་ང་སྡུག་དགོས་གང་མེད། དེ་ཡིན་པ་ཡིན་ན་མཁས་པ་ཆགས་སྐྱོ་ཚོ་སོ་སོའི་མིང་སུ་ལ་ཨ་ཅེ་ར་དང་ཆ་སི་རི་དང་ཌོག་ཊར་དང་ད་དགེ་བཤེས་དང་ད་འབུམ་རམས་པ་ག་རེ་བྲིས་ན་དེ་གི་དེ་གི་དགོངས་པ་བཞེས་རོགས་གནང་ཅེས་ཞུ་ཡས་རོགས། འདི་ག་ཚོད་སུ་ཏག་ཏག་བསྡད་ཀྱི་ཡོད་དམ་མེད་ཟེར་ཞིག་དེ། ང་འདི་ཅིག་ཞུ་ན་བསམ་སོང་། གཉིས་ནས་ད་གྲོས་ཚོགས་མཇུག་སྐྱོང་བྱས་ཏེ། གྲོས་ཚོགས་མཇུག་སྐྱོང་བྱས་ཏེ་སྒང་ལ་ཡ་རྒྱུ་མཚན་དེ་ཚོ་ང་དཔེ་དེ་དང་གྲོས་ཚོགས་མཇུག་སྐྱོང་བྱས་ཏེ་གཏན་འཁེལ་བ་ཡིན་པ་ཡིན་ན་དེའི་སྒང་ལ་ཡ། ད་དེ་ན་སྤྱི་འཐུས་16གི་གྲོས་ཚོགས་མཇུག་སྐྱོང་དེ་ཨ་ནི་མ་འོངས་པ་ཁ་སང་སྤྱི་ཟླ་3པའི་ནང་ལ་ཕར་འགྱངས་རོགས་བྱེད་ཅེས་དེ་འདྲའི་གནས་ཚུལ་བཀོད་བཞག་འདུག་དེ་ཚོ་ང་བསམ་བཏང་ཡོང་དུས་ཕྱོགས་གཅིག་ནས་ཀྱི་ད་སྤྱི་འཐུས་16དེ་གའི་དེ་ཡིན་ན་བཀུར་འོས་སྤྱི་འཐུས་ཡིན་པ་སོང་ཙང་ང་ལས་ད་ཡོན་ཏན་ཆེ་ཡ་དང་ཤེས་ཚད་ལྷག་ག་དང་ཉམས་མྱོང་ཆེ་ཡ་དེ་འདྲ་དེ་ཡིན་གྱི་རེད། དེ་ཡིན་པ་ཡིན་ན་ཡང་ད་ང་མི་ཆུང་ཆུང་མི་དཀྱུས་མ་གང་ཡང་མ་ཤེས་མཁན་གྲྭ་ལོག་ཅིག་གི་ལྟ་སྟངས་བལྟས་པ་ཡིན་ན་ང་གད་མོ་འདྲ་ཤོར་སོང་། དྲང་པོ་ཞུས་ན་ར། ག་རེ་བྱས་ནས་གད་མོ་ཤོར་སོང་ཞུས་པ་ཡིན་ན་ཨང་ཀི་དང་པོ་དེ་ལ་གོང་ས་མཆོག་གི་གསུང་ཆོས་རྒྱུ་མཚན་དུ་མ་དྲངས་ཡོང་གི་འདུག་གོང་ས་མཆོག་གི་གསུང་ཆོས་ནམ་རྒྱུན་ལྡན་ནས་གོང་ས་མཆོག་གི་སྐུ་ཕྱྭ་ལབ་ན་ང་ཚོ་བོད་པ་ཚང་མ་ཡི་གལ་ཆེ་ཤོས་རྩེ་གཅིག་སོ་སོ་སྒེར་གྱི་གནད་དོན་དེ་ཁ་ལ་འཁྱེར་བྱས་གྲོས་ཚོགས་འོག་ལ་ཚོགས་ཀྱི་མིན་ལབ་པ་ཡིན་ན། དེ་ཏག་ཏག་རྩ་བ་ཡིན་བསྡད་ཀྱི་མ་རེད་ར། ཨ་ནི་སྤྱིར་བཏང་གི་རྒྱལ་ཁབ་ག་བ་ཡིན་པ་ཡིན་ན་རེད། ཆོས་བྱེད་མཁན་ཚོ་གིས་ཆོས་བྱེད་ནས་ཕེབས་འགྲོ་གི་རེད། སྲིད་བྱེད་མཁན་ཚོ་གིས་སྲིད་བྱེད་ནས་ཕེབས་འགྲོ་གི་རེད། ཚོང་རྒྱག་མཁན་ཚོ་ཡང་ཚོང་རྒྱག་ནས་ཕེབས་འགྲོ་གི་རེད། དཔེར་ན་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་གསུང་ཆོས་གནང་བའི་སྐབས་སུ་རྒྱ་གར་གྱི་ད་ལྟ་ལུང་པ་ག་བ་ག་ས་བོད་པ་ཚོང་རྒྱག་མཁན་ཚོང་རྒྱག་འགྲོ་བསྡད་ཀྱི་འདུག་ཡ། དཔེར་ན། ཐག་ཉེ་ཤོས་དེ་ལ་དཔེར་ན་རྡོ་རྗེ་གདན་ཐག་ཉེ་ཤོས་ཁོ་རང་རྡོ་རྗེ་གདན་ཁོ་རང་ལ་ཚོང་པ་དེ་འདྲ་ཅིག་ཚོང་རྒྱག་མཁན་གཅིག་ཡོད་རེད། ཁོ་ཚོ་ཡིན་ན་ཚོང་རྒྱག་ནས་འགྲོ་དེ་འདི་ནས་ཕར་འགྲོ་བ་ཡིན་ན་ཐག་ཉེ་ཤོས་དེ་ལ་ད་དྷན་བཱད་ཟེར་ཡིན་ད། ཨ་ནི་བོ་ཁ་རོ་ཟེར་ཡིན་ད། འདི་དེ་བ་ཡིན་ན་ཚོང་པ་ཚོ་ཚོང་བཏོན་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ད་ང་ཚོ་ཚོང་ཁང་སྒོ་རྒྱག་པ་ལ་ཡང་དེ་འདྲ་ཡོད་མ་རེད་བ། དྲང་པོ་བཤད་ན། སྐར་མ་གཅིག་ལུང་རྟོགས་ལགས། ཡ་གསུངས་དང་། སྐད་མི་འདུག་གསུངས་བསྡད་ཀྱི་འདུག་རྣམ་པ་ཚོ་སྐད་གོ་གི་འདུག་ཨེ། ངས་གོ་བསྡད་ཀྱི་འདུག་ཨ་ལེ་ཨ་ནི་དེ་ཡང་། མ་རེད། གཏམ་ཚེ་ཁྱེད་རང་གི་སྐད་བཀག་ཤག་ད་གིན་བཀག་ཤག་ད་གོ་གི་འདུག་ད་གོ་གི་འདུག་ཨ་ལེ་འོ་ཡ་ཡ་ཨོ་ཀེ། འོ་འདི་འདི་ཚོ་ཁྱད་མཚར་པོ་འདྲ་མཐོང་སོང་། གཅིག་འདི་རེད། གཉིས་ནས་རྒྱལ་བ་རིན་པོ་ཆེའི་གསུང་ཆོས་འདྲ་བོ་ཞུས་པ་ཡིན་ན། བླ་མ་སྤྱན་རས་གཟིགས་ཀྱི་གསུང་ཆོས་མི་ཚེ་ནང་ལ་ཉན་རྒྱུ་བྱུང་བ་འདི་ད་རང་ཅག་བོད་པ་ཚང་མ་ལ་དངོས་གནས་སུ་མི་ཚེ་ནང་གི་ད་སྐལ་བ་བཟང་ཤོས་ཤིག་ཡིན་དང་ཡིན་རོགས་ཡ་རེད། ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་གསུང་ཆོས་སྔོན་མ་དེ་བ་ཡིན་པ་ཡིན་ན་ད་དེང་སང་རྒྱལ་བ་རིན་པོ་ཆེ་གི་ལོ་གསར་ཚར་ནས་རྡ་རམ་ས་ལ་གསུང་ཆོས་འདི་ད་སྔོན་མ་ནང་བཞིན་གནང་གི་མི་འདུག་བ། མ་གཏོགས་སྔོན་མ་འདྲ་བ་ཡིན་པ་ཡིན་ན་ལོ་གསར་ཚར་ནས་ད་རྡ་རམ་ས་ལ་ལ་ཆོ་འཕྲུལ་སྨོན་ལམ་ཆེན་པོ་བྱས། སྨོན་ལམ་ཆེན་པོ་ཚར་ཡི་རྗེས་ལ་རྒྱལ་བ་རིན་པོ་ཆེ་ལོ་རྟག་པར་གསུང་ཆོས་ཡོད་པ་འདྲ་བོ་ཞིག་རེད། སྔོན་མ་ཟེར་གི་ཡོད། ད་དེང་སང་ད་མ་རེད། སྔོན་མ་གོང་ས་མཆོག་ད་དེ་དུས་སྐུ་གཟུགས་གནས་སྟངས་ཡག་པོ་ཡོད་ར། རེད་བ། དེ་ང་རང་འདྲ་བ་ཡིན་ན་དེ་དུས་རྒྱལ་བ་རིན་པོ་ཆེ་རྩ་ནས་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་གི་གསུང་ཆོས་ཆ་ཚང་ཅིག་ཞུས་མྱོང་ཡོད། ད་ག་ནང་བཞིན་གྱི་ལམ་རིམ་འབྲིང་ལྔ་གི་གསུང་ཆོས་ཆ་ཚང་ཅིག་ཞུས་མྱོང་ཡོད། ད་ག་ནང་བཞིན་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་རེད། མི་ལ་རས་པའི་མགུར་འབུམ་རེད། དེ་སྐད་དེ་ཚང་མ་ལོ་གསར་ཚར་ནས་ཞུས་མྱོང་ཡོད། དེ་དུས་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ཚོགས་བསྡད་ཀྱི་འདུག་ར། ང་ཚོ་ཕ་གིའི་གསུང་ཆོས་ཞུས་བསྡད་ཡོད་རེད་མ་གཏོགས་དེ་འདྲའི་གསུང་ཆོས་འདུག་ལབ་ནས་སྤྱི་འཐུས་ལྷན་ཚོགས་མ་ཚོགས་མཚམས་བཞག་ས་དེ་འདྲའི་ང་ནི་གོ་ཡོད། ད་ལྟ་བར་དུ་གོ་མ་མྱོང་། གཅིག་དེ་རེད། ད་ག་ནང་བཞིན་གྱི་བར་སྐབས་ཤིག་དེ་བ་ལ་ག་རེ་བྱུང་ཡོད་ལབ་ན་སྤྱི་ཟླ་9པ་དེ་བ་སྔོན་མ་ཐེངས་མ་གཅིག་རྒྱལ་བ་རིན་པོ་ཆེ་གིས་རྡ་རམ་ས་ལར་ནང་ཆོས་ངོ་སྤྲོད་དེ་འདྲའི་གནང་ཡས་ཀྱི་དེ་འདྲའི་སྐལ་བ་བཟང་པོ་དེ་འདྲ་བྱུང་ཡོད། དེའི་སྐབས་སུ་ཆ་མཚོན་པ་ཡིན་ན། ད་ལྟ་ང་རང་ཚོ་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ད་འགན་འཛིན་ཡིན་ན་གཅིག་རེད། ཁོ་རང་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཐེངས་གཅིག་ཚོགས་ཐེངས་གཉིས་ཟེར་ནས་དགོངས་པ་ཞུས་ནས་ཕེབས་འགྲོ་གི་འདུག་མ་གཏོགས་སྤྱི་འཐུས་གཞན་པ་ཚོ་ཚོགས་འདུ་ཚོགས་བསྡད་ཀྱི་འདུག་ཚོགས་འདུ་ཚོགས་བསྡད་པ་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་གནང་གི་འདུག་ང་ཚོ་གྲོས་ཚོགས་ཚོགས་གི་མེད། ནང་ཆོས་ངོ་སྤྲོད་འགྲོ་གི་ཡིན་ཟེར་ངས་ད་ལྟ་བར་དུ་གོ་མ་མྱོང་། ད་དྲང་པོ་ཞུ་བ་ལ། འདི་འདྲ་བྱས་ཡོང་དུས། གཅིག་གིས་གོང་ས་མཆོག་གི་གསུང་ཆོས་དེ་ཁ་ལ་འཁྱེར་བྱས་སྤྱི་འཐུས་གྲོས་ཚོགས་ཕར་འགྱངས་བྱེད་དགོས། ཕར་ཚང་ཟེར་ད་ རྗེས་མ་སྤྱི་ཟླ་3པ་མཉམ་དུ་ཚོགས་དགོས་ཟེར་དེ་ཚོ་དྲང་པོ་ཞུས་པ་ཡིན་ན། གོང་ས་མཆོག་གི་གསུང་ཆོས་དེ་ཆབ་སྲིད་ཀྱི་ལག་ཆ་རང་བྱེད་ཀྱི་འཆར་གཞི་ཅིག་ཆགས་འགྲོ་གི་རེད་མ་གཏོགས་གཞན་པ་ཁྱད་མ་རེད། སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་ད་སེམས་པ་སྐྱོ་ཤོས་ཅིག་ང་དེང་སང་ག་རེ་མཐོང་གི་འདུག་ལབ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ད་ང་ག་ལབ་པ་ད་ཆོས་ཕྱོགས་ཐོག་ནས་མཁས་པ་རེད། ཨ་ནི་ལེགས་སྦྱར་སྐད་རེད། ད་ཧིན་དི་སྐད་ཤེས་ཀྱི་ཡོད། སཾ་སྐྲྀཏ་སྐད་ཤེས་ཀྱི་ཡོད། ཨིན་ཇི་སྐད་མཁྱེན་གྱི་ཡོད། ད་ག་ནང་བཞིན་གྱི་ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་སྤྱི་འཐུས་ལོ་མང་པོ་གནང་ཡོད་རེད། ད་ག་ནང་བཞིན་གྱི་བཀའ་བློན་ཁྲི་པ་གནང་ཡོད། ད་དེ་འདྲའི་གི་མི་སྣ་གལ་ཆེན་གཅིག་གིས་ད་ད་ལྟའི་དུས་ཚོད་ལ་ཨ་ནི་ཟམ་གདོང་རིན་པོ་ཆེའི་གསུང་དེ་ཚོ་ཡིན་པ་ཡིན་ན་རེད། ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དེ་ཚོ་ཡིན་པ་ཙང་དེང་སང་དུས་ཚོད་ལ་དར་ནག་ཚོགས་པའི་གི་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཆགས་བསྡད་འདུག་དྲང་པོ་བཤད་ན་ང་དེ་ཚོ་དཔེ་ཐབས་སྐྱོ་བོ་མཐོང་གི་འདུག་རེད་བ། ག་ཟེར་ན་ཟམ་གདོང་རིན་པོ་ཆེ་དངོས་གནས་ཧ་ལས་པ་རེད་རེད་བ། མཁས་པའི་དབང་པོ་རེད། ད་ཡིན་ན་ཡིན་པ་ཡིན་ན་ཡང་དེ་ཟམ་གདོང་རིན་པོ་ཆེ་ནོར་འཁྲུལ་དེ་འདྲ་གང་ཡང་མ་རེད། ཡིན་ན་དར་ནག་ཚོགས་པའི་གི་ད་ཟམ་གདོང་རིན་པོ་ཆེ་སྐུ་ཚེ་སྨད་ད་སྨད་འགྲོ་སྨད་དེ་ད་ཆབ་སྲིད་ཀྱི་ལག་ཆ་བྱས་ཡོང་གི་འདུག་བ། ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དེ་ཚོ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་བརྡབ་གསིག་བཏང་ཡག་གི་ལག་ཆ་འདྲ་བོ་ཞིག་དར་ནག་ཚོགས་པས་བརྩིས་ཡོང་གི་འདུག་བ། རེད་བ་ཡ། དར་ནག་ཚོགས་པས་ཀྱིས་ཨ་ནི་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་ལག་ཆ་བེད་སྤྱོད་བྱས་བྱས་ཨ་ནི་རང་བཙན་འཐབ་རྩོད་པ་ཚོ་འབུར་འཇོམས་བྱས་དང་། ད་ག་ནང་བཞིན་གྱི་ཅིག་སྤེན་པ་ཚེ་རིང་དང་ཆབ་སྲིད་ཀྱི་ལངས་ཕྱོགས་མ་མཐུན་པའི་མི་དེ་གྱད་དེ་འབུར་འཇོམས་བྱས་འདྲ་བོ་དེ་འདྲས་དང་རེད་བ། ཨ་ནི་ད་ག་ནང་བཞིན་གྱི་མཚམས་མཚམས་ཁམས་པ་ལ་འབུར་འཇོམས་བྱས་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བྱེད་དེ་འདི་ཚོ་དངོས་གནས་ད་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་འགྲོ་ག་པར་འགྲོ་གི་ཡོད་མེད་འདི་ཚོ་དངོས་གནས་ཞེད་སྣང་ཚ་བོ་རེད། ག་ཟེར་ན། ངས་ཞེད་སྣང་ཚ་བོ་ལབ་དགོས་ནས་ག་ཟེར་ན་ཆོས་ཟེར་དེ་ང་ཚོ་མི་ཚང་མ་ཆོས་ཁས་ལེན་ཀྱང་རེད་མ་ལེན་ཀྱང་ཁས་ལེན་མཁན་ཅིག་གི་ངོས་ནས་བཤད་པ་ནི་ཆོས་ལབ་དེ་ཁ་ཐུག་ཁོ་རང་ཀླད་པ་དང་འབྲེལ་བ་མ་མེད་སེམས་དང་འབྲེལ་བ་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་དྲང་པོ་བཤད་ན། སེམས་དང་འབྲེལ་བ་ཡོད་པའི་གནད་དོན་དེ་ལ་ཡང་དོ་ཕོག་ཅིག་བཏང་ཡོང་དུས་དེ་དོ་ཕོག་ག་པར་འགྲོ་གི་ལ་མི་གི་སེམས་ལ་དོ་ཕོག་འགྲོ་གི་ཡོད་རེད། གཙོ་བོ་དེ་ཐུག་གི་ཡོད་རེད། མི་གི་སེམས་ལ་དོ་ཕོག་འགྲོ་དུས་ཨ་ནི་མི་གཅིག་གིས་ང་ཚོ་ནམ་རྒྱུན་ག་རེ་བཤད་པ་ན་ལུས་ལས་སེམས་གལ་ཆེ་བ་རེད་ཟེར་གི་ཡོད་རེད། ལུས་ལ་སེམས་གལ་ཆེ་ཡ་ན་དེ་འདྲའི་གི་སེམས་དེ་ལ་དོ་ཕོག་བཏང་གི་ཡོད་ན་ད་འདི་ལ་ཞེད་སྣང་ཚ་ཡ་བཏང་ས་མེད་དུས། དེ་ཚོ་ཕྱིས་སུ་ང་ཚོ་སྤྱི་ཚོགས་ནང་དར་ནག་ཚོགས་མང་པོ་ཞིག་ད་ཆོས་ཕྱོགས་ཀྱི་གནད་དོན་མཛད་རིམ་འདི་གའི་འདི་ད་ཆབ་སྲིད་ཀྱི་ལག་ཆ། སྔོན་མ་འོས་བསྡུ་སྐབས་སུ་ཡིན་ན་དུས་འཁོར་དབང་ཆེན་སྤེན་པ་ཚེ་རིང་གིས་དུས་འཁོར་དབང་ཆེན་ཆབ་སྲིད་ཀྱི་ལག་ཆ་བྱས་བྱས་རྣམ་པ་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། དུས་འཁོར་དབང་ཆེན་བྱས་ཆབ་སྲིད་ལག་ཆ་ཅིག་བཟོས་པ་རེད། ད་དེ་ནས་ཅིག་གི་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་གནད་དོན་དེ་ཆབ་སྲིད་རྒྱ་མི་གིས་བརྩད་ཡོང་གི་རེད། ང་ཚོ་འདི་ནང་ལོགས་ནས་བརྩད་ཡོང་གི་འདུག་བ། ད་ད་ལྟ་གོང་ས་མཆོག་གི་གསུང་ཆོས་རྡོ་རྗེ་གདན་ལ་ད་ལོ་མང་པོ་རྗེས་ལ་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་གསུང་ཆོས་གནང་གི་ཡོད་རེད། དེ་གནང་གི་ཡོད་དུས་ད་གསུང་ཆོས་ཕེབས་མཁན་དེ་གིས་དེ་ཕེབས་མ་ཐུབ་མཁན་དེ་མ་ཕེབས་ནས་སོ་སོ་ཞལ་འདེབས་འགྲོ་རྒྱུ་སྨོན་ལམ་འགྲོ་རྒྱབ། ཨ་ནི་ཐད་གཏོང་ནང་ནས་གསུང་ཆོས་རང་ཞུས་ཡོད་ར། བྱས་ན་ཡག་པོ་ཡོད་ར། དེ་མིན་པ་བྱས་ད་འདི་ཁ་ལ་འཁྱེར་བྱས་ད་གོང་ས་མཆོག་གི་གསུང་ཆོས་ཁ་ལ་འཁྱེར་བ་མི་སུས་ནས་འདི་གང་བཤད་ཐུབ་ཀྱི་མ་རེད། གསུང་ཆོས་ཕྱིར་འཐེན་ཅིག་སུ་གང་ལབ་ཐུབ་ཀྱི་མ་རེད། ང་ཚོ་བསམ་གནང་བ་ར། གོང་ས་མཆོག་གི་གནད་གོང་ས་མཆོག་དང་འབྲེལ་བའི་གནད་དོན་ག་འདྲས་ཡིན་པ་ན་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ད་གནས་ཚུལ་དེ་གལ་ཆེན་པོ་ཞིག་ཆགས་ཡོད་དུས། ད་འདི་ད་སྤྱི་འཐུས་རྣམ་པ་16གིས་འདི་ལག་ཆ་འདྲ་བོ་ཞིག་བྱས་བྱས་ཨ་ནི་ཁོ་རང་ཚོ་གསུང་ཆོས་ཕེབས་དགོས་ཡོད། ཨ་ནི་གྲོས་ཚོགས་ཕར་འགྱངས་བྱེད་དགོས་ཟེར་ན་འདི་ངས་རྒྱུ་མཚན་འདི་ངས་ཏག་ཏག་མཐོང་གི་མི་འདུག་ར། རྒྱུ་མཚན་ཏག་ཏག་མ་མཐོང་བ་མ་ཚད། ཁོ་རང་ཚོ་གང་དྲང་ཡང་རྒྱུ་མཚན་དེ་ཡིན་པ་ཡིན་ན་འདི་ཚོ་ཞེད་སྣང་ཚ་བོ་རེད། གོང་ས་མཆོག་གི་གསུང་ཆོས་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་ན་ཡག་པོ་མ་རེད་བསམ་གྱི་ཡོད། རྩ་བའི་གི་སྤྱི་འཐུས་རྣམ་པ་16འདི་ནང་ལོགས་ལ་ཡ། ཚང་མ་ད་ཅིག་མི་རྒན་པ་རེད། ཁ་ཤས་སྤྱི་འཐུས་རྙིང་པ་རེད། ཁ་ཤས་སྤྱི་འཐུས་གསར་བ་ཡིན་པ་ཡིན་ན་ཡང་ཀླད་པ་རྙིང་པ་ཡིན་པ་དེ་འདྲས་འདུག་ཨ། དེ་ཚོ་བྱས་ན་གཅིག་ད་གཉིས་ནས་གཅིག་ག་རེ་ལབ་ཡོད་དེ་ལབ་པ་ཡིན་ན་ཨ་ནི་ག་རེ་གནམ་གྲུ་གི་འཛིན་བྱང་དེ་དགོངས་པ་ད་དེ་ཚོ་ད་རྒྱུ་མཚན་ལྟར་སྣང་འདྲ་བོ་ཞིག་རེད། དེ་ཤུལ་སྟོན་པ་མ་གཤེགས་ཀྱི་དུས་ཆེན་འདྲ་བོ་ཆ་མཚོན་པ་ཡིན་ན་གོ་སའི་ལུང་པ་ལ་ཆ་མཚོན་པ་ཡིན་ན་དེ་སྐད་གྲགས་ཆེན་པོ་རེད་ར། གོ་སའི་ལུང་པ་འདྲ་བོ་ཡིན་ན། ནས་རྒྱ་གར་འདྲ་བོ་ན་བརྒྱ་ཆ་80་90་ཚང་མ་ཧིན་དུ་ཡིན་པའི་ཧིན་དུ་རྗེས་འབྲང་པ་ཡི་རྒྱལ་ཁབ་ཅིག་ནང་ལོགས་ལ་སྟོན་པ་མ་གཤེགས་ཀ་ཟེར་དེ་ཙམ་གནད་འགག་ཆེན་པོ་མ་རེད། བརྩི་གི་མ་རེད། དེ་ཙམ་མ་ཡིན་པ། གནམ་གྲུ་གི་དེ་དང་གནམ་གྲུ་གི་འཛིན་བྱང་ཟེར་གནམ་གྲུ་གི་འཛིན་བྱང་ཟེར་དེ་ཁ་ཐུག་གཏོང་ན་ག་རེ་ཡིན་ན་གོང་ཆེན་པོ་རེད། གནམ་གྲུ་འགྲོ་སྟངས་དེ་རེད་བ། ང་ཚོ་གནམ་གྲུ་ཡིན་ན་གཞན་ཕར་ཞིག་མེ་འཁོར་དང་དཔེར་ན་ང་ཚོ་རི་ལི་མེ་འཁོར་དེ་ཚོ་ཡིན་པ་ཡིན་ན་ཉི་མ་ང་ཚོ་རྒྱ་གར་ཡོད་དེ། དཔེར་ན་སྦེང་ལོར་མེ་སོར་སྦེང་ལོར་དེ་བ་ལྡི་ལི་འགྲོ་སང་ཉིན་འགྲོ་དགོས་ན། མེ་འཁོར་འཛིན་བྱང་རག་གི་ཡོད་མ་རེད། ཨ་ལས་ཉེ་རག་གི་མ་རེད་ལ་རག་ན་ཏར་ཀ་ལ་ཅིག་ལག་ཅིག་དཔེ་ཅིག་གོང་ཞུ་སྤྲད་དགོས་རེད་བ། དེ་གནམ་གྲུ་འཛིན་བྱང་ཟེར་དེ་ཁ་ཐུག་གཏོགས་པ་ཡིན་ན་གནམ་གྲུ་འཛིན་བྱང་ག་རེ་ཡིན་ན་ཡིན་ཁ་ཐུག་གཏོགས་ན་ག་རེ་ཡིན་ན་གོང་ཆེན་པོ་ཡོད་རེད་ད། ནི་ཟླ་བ་གཅིག་གཉིས་སྔོན་ལ་གཏོགས་པ་ཡིན་ན་ཁོ་དེ་འདྲའི་གོང་ཆེན་པོ་དེ་འདྲ་གང་ཡང་མ་རེད་ར། ན་དམ་པ་ཚོ་མཁྱེན་གྱི་ར། ལ་ནས་ཨ་ནི་སྤྱི་བཏང་གི་པཊ་ན་འགྲོ་བ་ཡིན་ན་པཊ་ན་ལ་འགྲོ་ད་རྡོ་རྗེ་གདན་ལ་ཕེབས་དགོས་ན་པཊ་ན་ལ་ཕེབས་དགོས་ཡོད། པཊ་ན་འགྲོ་ནས་ཡིན་གཅིག་མིན་ལྡི་ལི་ནས་པཊ་ན་ཕེབས་དགོས་མ་རེད། ག་བ་རྒྱ་གར་རྒྱ་ཆེན་པོ་རེད། ག་བ་ག་ས་ནས་པཊ་ན་འགྲོ་ས་ཡོད་ཁྱེད་རང་ར། དྲང་པོ་བཤད་ན་དེ་ཚོ་ཞེ་པོ་གནད་འགག་གང་ཡང་མ་རེད་ཡ། ནི་ལྡི་ལི་ནས་ཝཱ་ར་ཎ་སི་ལ་འགྲོ། ཝཱ་ར་ཎ་སི་ནས་པཊ་ན་ལ་ཕར་ཅིག་རྡོ་རྗེ་གདན་ལ་འགྲོ་བ་ཡིན་ན་ཅིག་སོ་སོ་གི་ག་ལ་བ་ལ་སྤྱི་སྤྱོད་རླངས་འཁོར་ཆུང་ང་དེ་འདྲ་སླེབས་ཆུ་ཚོད་4-5་སླེབས་འགྲོ་གི་རེད། སོ་སོ་ཡིན་གཅིག་མིན་གཅིག་ལྡི་ལི་ནས་པཊ་ན་རང་གནམ་གྲུ་རེ་གཏོགས་དེ་འདྲ་བྱེད་དགོས་མ། ག་བ་ག་ས་ནས་འགྲོ་ས་ཡོད་རེད། ད་སོ་སོ་གི་ད་ཐབས་ཤེས་བྱེད་མ་བྱེད་རེད་བ་ཡ། སོང་ཙང་དེ་ཚོ་ངས་རྒྱུ་མཚན་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་16་གི་རྒྱུ་མཚན་དྲངས་རྒྱུ་དེ་ཚོ་རྒྱུ་མཚན་ཡང་དག་འདྲ་བོ་ཞིག་ངས་རྩ་བ་ཉིད་མཐོང་མ་སོང་ར། དེ་གཅིག་དེ་ད། གཞན་པ་ད་ཅི་ད་འདིའི་སྒང་ལ་སྐད་ཆ་མང་པོ་བཤད་ཡང་ཁྱེད་རང་གིས་གལ་སྲིད་དྲི་བ་བཏང་ན་ནག་པོ་དེ་འདྲ་བཏང་ན་ངས་ལན་དེ་ལ་བས་རྒྱབ་གི་ར། གཞན་པ་ང་གཅིག་པུ་དེ་བཞག་བཞག་ན་གསུང་ཆོས་གནང་མཁན་འདྲ་བོ་ཞིག་འདུག་དེ་ཡག་པོ་མཐོང་མ་སོང་། མ་རེད་མ་རེད། ད་ང་ཚོ་ད་ལྟ་ད་དམིགས་བསལ་གྱི་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་བཏང་ད་དེ་ང་རང་ཚོ་གྲོས་ཆོད་ལྷག་མ་དེ་ཚོགས་དགོས་ཀྱི་ཡོད་པ་གི་གལ་ཆེ་དོན་ཆེན། ད་རེས་ཡང་སྤྱི་འཐུས་རྣམ་པ་16་གི་སྙན་ཞུ་འདི་ལ་ཡང་ཨ་ནི་ཅིག་ཁོ་རང་སྒེར་གྱི་ཚོར་བ་ཅིག་མ་ཅིག་བཤད་ཡོད་འདུག་དངོས་གནས་དྲང་གནས་ང་ཚོ་ག་དུས་འདྲ་བོ་ཅིག་ཐད་ཀར་རྒྱང་སྲིང་ནང་ལ་བསྟན་འཛིན་ལུང་རྟོགས་ལགས་རེད། ང་རེད། ང་ཚོ་སུ་འདྲ་བོ་ཅིག་ཐོན་གྱི་ཡོད་ན་ང་རང་ཚོ་ཚང་མ་ལོག་གི་དམིགས་ཡུལ་འདི། ད་ང་ཚོ་ཚང་མ་གི་དམིགས་ཡུལ་འདི་བོད་མི་མང་ཚང་མ་བོད་རིགས་ཚང་མ་མཐུན་སྒྲིལ་ཡོང་ཡ་ཅིག་ཡོང་བ་ཡིན་ན་དགའ་མོས་བྱས་བསྡད་མཁན་གཅིག་གི་མི་མ་གཏོགས་ཡང་ཅིག་ད་ལྟའི་སྐབས་ནང་ལོགས་ལ་མིང་འདི་རྫིག་པོ་ཞེ་པོ་ཅིག་གི་རེད་བ། གཞིས་ལུས་ག་རེ་ཟེར། གཞི་རིམ་མི་མང་གི་རེ་སྐུལ་ཚོགས་པ་ལ་ནི། ད་གཞི་རིམ་མི་མང་ལབ་དུས་ཙམ་པ་དེའི་ནང་ལ་བསྟན་འཛིན་ལུང་རྟོགས་ཚུད་ཡོད་རེད། ང་ཡི་ཚུད་ཡོད་རེད། ང་ཚང་མ་གཞི་རིམ་མི་མང་རེད་བ། བྱས་ཙང་འདི་འདྲའི་གཅིག་གི་ཧམ་པ་གི་ཐོག་ནས་ཚོགས་པ་གཅིག་གི་མིང་བཟོས། ཨ་ནི་ཚོགས་པ་འདི་གི་དམིགས་ཡུལ་ཡང་དག་པ་ཡིན་བྱས་བྱས་བཤད་ནས་ཡར་འགྲོ་བསྡད་དགོས་པ་རེད། སོང་ཙང་འདི་འདྲའི་གཅིག་ངོ་ན་ནི་བསྟན་འཛིན་ལུང་རྟོགས་ལགས་ལ་ངེད་ཀྱི་རེ་བ། ད་ལྟ་འདིའི་ནང་ལོགས་ལ་བསྟན་དབྱངས་ལགས་དང་ད་ལྟ་ཚེ་བརྟན་དོན་གྲུབ་ལགས། ང་ཚོ་བསྟན་འཛིན་ལུང་རྟོགས་ཀྱི་གཤིས་ཀ་ནང་ལ་ཡོད་མ་རེད། ངའི་གཤིས་ཀ་ནང་ང་ཚོ་སྒེར་གཅིག་གི་པར་སོ་ནལ་ལའིཕ་ནང་ལ་འགྲོ་ཡ་གི་ང་ཚོ་སུ་གཅིག་གི་བསྟན་འཛིན་ལུང་རྟོགས་ང་ཚོ་ད་ལྟ་དེ་བསྟན་འཛིན་ཡེ་ཤེས་ང་ཚོ་སུ་གཅིག་གི་གཤིས་ཀ་ནང་ལ་མེད། ཡིན་ན་ཡང་རེད་བ། ཁོ་རང་ཚོ་གི་ཚོགས་པ་འདི་གི་མིང་གཅིག་འདུག་བ། གཞི་རིམ་མི་མང་གི་འབོད་སྐུལ་ལབ་ཡ་རེད། འདི་མཚན་ཉིད་ཚང་བ་འདྲ་བོ་མཐོང་གི་འདུག་དང་ག་འདྲ་རོ་མཐོང་གི་འདུག་རང་ཉིད་སོ་སོ་འདྲ་བོ་བྱས་ན་ང་ལ་བཤད་ཡ་ཡིན། ང་ཡིན་དུས་ཙམ་པ་ད་རེས་ཡ་ངའི་ཐད་ཀར་རྒྱང་སྲིང་ནང་ལ་བསྟན་འཛིན་ལུང་རྟོགས་ལགས་ཕེབས་ཡོང་དུས་བསྟན་འཛིན་ལུང་རྟོགས་རང་ལ་ངེད་ཀྱི་དྲི་བ་ཡིན། དྲི་བ་ཟེར་ན་ད་འདི་ཁྱེད་རང་ངོས་ནས་ནི་འདི་མིང་འདི་ག་འདྲ་རོ་མཐོང་གི་འདུག་དེ་རེད་ད་ཞེས་ཁྱེད་རང་གིས་དྲི་བ་དྲིས་པ་རེད་མ་གཏོགས་གཞན་མ་ང་དེ་ཚོ་གཞི་རིམ་མི་མང་ཟེར་ད་རྩ་ར་པ་རང་ཚོ་ཞེ་པོ་ཞེ་པོ་དོ་སྣང་བྱེད་དེ་གལ་མེད་ལ་དེ་ཚོ་སྐོར་བཤད་འདོད་མེད་ནས་ད། གཞི་རིམ་མི་མང་ཟེར་དུས་ད་མི་ཁོ་རང་ཚོའི་གི་མངོན་འདོད་དེ་གི་དེ་གཞི་རིམ་མི་མང་གི་མངོན་འདོད་ཡིན་པ་དང་། ཁོ་རང་ཚོ་ནང་ལ་ཚོགས་མི་ཡོད་བསྡད་པ་དེ་གཞི་རིམ་མི་མང་ཡིན་ན་ད་འགྲིག་གོ་ཡིན་ནའི་དེ་འདྲས་མ་རེད་དོ། ཁོ་རང་ཚོའི་མངོན་འདོད་དེ་གི་དེ་མང་ཆེ་ཅིག་སྒང་ནས་མར་སྤྱི་འཐུས་དེ་འདྲས་ཁ་ཤས་ཤིག་གིས་མར་རྒྱབ་ལོགས་ནས་མར་བོད་སྐད་ཆ་དེ་འདྲས་བཤད་བཅུག་མདུན་ལ་ད་དེ་གི་བེ་གི་དེ་མི་མང་དེ་གི་དེ་ཐོན་ཡོང་གི་འདུག་དཔེར་ན་ད་ལྟ་ངས་དཔེ་གསལ་ཤོས་དེ་རྣམ་པ་ཚོ་ལ་ག་རེ་བཤད་ཡོད་ཞུས་པ་ད་ལྟ་དཔེར་ན་སྤྱི་འཐུས་16་གིས་ཁ་སང་སྙན་ཞུ་ཞིག་ཕུལ་ཡོད་རེད། སྙན་ཞུ་དེ་མ་ཕུལ་སྔོན་ལ་ཡང་སྤྱི་འཐུས་གྲོས་ཚོགས་ད་ལྟ་ཕྱི་ཟླ་12་ནང་སྤྱི་འཐུས་གྲོས་ཚོགས་ལྷག་མ་དེ་ཚོགས་ན་འགྲིག་གི་མ་རེད་ཟེར་སྐད་ཆ་དེ་ཁོང་ཚོའི་ཡི་གེ་མ་བཏང་སྔོན་ལ་སྤྱི་ཚོགས་ནང་སླེབས་ཚར་སོང་བ། ཁྱེད་རང་དོ་སྣང་བྱས་སླེབས་ཚར་ཡོད་རེད། ཡ་ཡ། སླེབས་ཚར་ཡོད་རེད། སོང་ཙང་དེ་ག་རེ་རྟགས་བསྟན་གྱི་ཡོད་ཟེར་ན། རྒྱ་གར་ནང་ནམ་རྒྱུན་ཆབ་སྲིད་མི་སྣ་འདི་འདྲ་བྱེད་ཀྱི་འདུག་དང་པོ་ཁོ་རང་ཚོ་ཡི་ཁ་ནས་མ་ལབ་པར་དང་པོ་མི་མང་དཀྱིལ་ལ་མི་ཁ་ཤས་ཤིག་མདུན་ལ་དེ་ཁོང་ཚོ་ལ་འཁྲབ་བཅུག་གི་འདུག་ཁོ་ཚོས་འཁྲབ་ག་ར་སྤྱི་ཚོགས་ནང་ལ་ཟིང་འགྲོ་ག་ར་བསླངས་ཚར་ཤག་ཨ་ནི་གཞི་ནས་ཆབ་སྲིད་མི་སྣ་ཁོ་རང་ཚོ་མདུན་ལ་ཡར་ཐོན་ཡོང་གི་འདུག་མདུན་ལ་ཐོན་བྱས་ད་དེ་མི་མང་གིས་དེ་འདྲ་ལབ་ཀྱི་འདུག་ཨ་ན་དེ་འདྲ་བྱས་ན་ཡག་པོ་ཡོད་རེད་འགྲོ་ཞེས་ལབ་ཀྱི་འདུག་དེ་འཁྲབ་སྟོན་བྱས་འདི་ན་ཤེས་བྱས་འདི་ན་གཞི་རིམ་མི་མང་ལ་ཡང་ཚོས་ཁོ་ཚོ་བྱེད་སྟངས་མང་ཆེ་ད། ཁོ་ཚོས་ཀྱིས་བྱས་ཚར་བའི་རྗེས་ལ་ནི་སྤྱི་འཐུས་ཁ་ཤས་ཤིག་གིས་ཐོན་ཡོང་དགོས་ན་བྱེད་ཀྱི་འདུག་འདི་སྤྱི་འཐུས་ཁ་འདི་ག་རེ་ཆགས་པ་ལབ་ན། ཆེད་དུ་གཉེར་ནས་འདི་འདྲའི་གི་ང་ཚོ་སྒྲུང་འདྲ་བོ་ཞིག་བྲིས་མཁན་ཞིག་ཡོད་རེད་ད། སྒྲུང་དེ་བྲིས་དེ་སྤྱི་འཐུས་རྣམ་པ་ཚོས་ཀྱིས་བྲིས། འདི་བྲིས་ནས་མར་འཁྲབ་མཁན་དེ་མང་ཚོགས་ནང་ལ་སྙིང་རྗེ་ད་གཞི་རིམ་མི་མང་ཡིན་ན་ག་རེ་ཡིན་ན་ཕ་གི་སྙིང་རྗེ། མགོ་ཚོས་ལ་མ་ཚོས་ལ་འདྲ་བོ་དེ་འདྲ་འཚོ་བའི་གི་རྗེས་སུ་འབྲང་མཁན་དེ་གས་དེ་གས་འཁྲབ། དེ་གས་དེ་འཁྲབ་པའི་ཉི་མ་འགའ་ཤས་འགྲོ་ཚར་བའི་རྗེས་གཞི་ནས་སྤྱི་འཐུས་རྣམ་པ་མདུན་ལ་ཐོན་བྱས་ར། ཁོང་ཚོས་ཀྱི་སྙན་ཞུ་འདྲ་བོ་ཞིག་བྲིས་བྱས་ཅིག་བྲིས་དེ་ཚོ་འདི་ཚོ་བྱེད་དུས། དེ་ང་ཚོ་ཨིན་ཇི་ནང་སི་ཀི་རིབ་རའི་ཊར་ལབ་ཤག་དེ་ནང་བཞིན་སྒྲུང་བྲིས་མཁན་དེ་སུ་རེད་ལབ་པ་ཡིན་ན་དེ་སྒང་ལ་དེ་གའི་མི་དེ་གའི་དེ་ཆགས་བསྡད་ཡོད་རེད་ད། ཡ་ཡ། དེ་ཆགས་ཡོང་དུས་དོན་ལ་གཞི་རིམ་མི་མང་ཟེར་ནས་ཚོགས་པའི་མིང་བཏགས་ར་མ་བཏགས་ར་མ་གཏོགས་མངོན་འདོད་དེ་གའི་དེ་གཞི་རིམ་མི་མང་མངོན་འདོད་མ་ཡིན་པ་སྒང་ལ་བསྡད་མཁན་ཚོ་གི་མངོན་འདོད་རེད། ད་མ་གི་དེ་ག་རེ་ཆགས་ཀྱི་ཡོད་ལབ་ན་གཞི་རིམ་མི་མང་འཁྲབ་སྟོན་ཚོགས་པ་ཟེར་ནས་མིང་བཏགས་པ་ཡིན་ན་ཁོ་ཏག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 ་འདྲ་བོ་ཆགས་ཀྱི་ཡོད་རེད། ད་གཅིག་དེ་རེད། ད་གཉིས་ནས་ཁྱེད་རང་གིས་འདི་གསུངས་སོང་། འདི་སྒང་འདི་ལ་ཨ་མ་བསྟན་ཡག་དང་མང་པོ་ཚེ་བརྟན་དང་མང་པོ་གསུངས་སོང་། ང་འདི་ཚོ་དྲང་པོ་བཤད་ན། སུ་གང་གི་སྒེར་གྱི་མི་ཚེ་ལ་བར་ཆད་མ་ཡོང་ཤོག་ཟེར་ནམ་རྒྱུན་སྨོན་ལམ་འདི་རྒྱབ་ཀྱི་ཡོད་མ་གཏོགས་སུ་གང་ལ་ནག་པོ་དེ་འདྲ་སྐྱེས་མེད། ད་ཡིན་པ་ཡིན་ནའི་ཁོ་རང་ཚོ་ནི་དཔེ་ཞེ་པོ་ཅིག་རླུང་རུ་ལངས་ང་ཚོ་ལ་དཔེ་མི་ཚེ་སྡུག་རིགས་ངན་ཚེ་ལ་བསྡད་ཀྱི་འདུག་ཨ་མ་བསྟན་ཡག་ཡིན་ན་རེད། ད་ལྟ་ཚེ་བརྟན་ཁ་སང་འདི་ཡིན་ན་རེད། ད་ལྟ་ཤར་པ་ཞིག་འདུག་ད་ལྟ་ནིའུ་ཡོག་ལ་ཤར་པ་ཞིག་འདུག་ཤར་པ་དེ་འདི་ཚོ་དཔེ་ང་ཚོ་སྒེར་གྱི་མི་ཚེ་ངའི་པར་ལ་ཅིག་འདྲ་མི་འདྲ་བྲིས། ད་ངའི་མིང་ལ་ཊེག་བྱེད་ཅིག་ཅག་མི་འདྲ་བྱེད་བསྡད་ཀྱི་འདུག་ང་ད་ལྟ་བར་དུ་ད་ཐད་གཏོང་འདི་ག་སུ་འགྲོ་གི་ཡོད་རྣམ་པ་ཚོ་གཟིགས་ཡོད་རེད། ངའི་ཐད་གཏོང་ཡིན་པ་ཡིན་ན་རེད། ངས་གདོང་པ་མ་བསྟན་ནས་སྐད་ཆ་བཤད། ངས་གཅིག་ནང་ལོགས་ལ་དངོས་གནས་མི་འདི་གི་དེ་སྒེར་གྱི་མི་ཚེ་ལ་ཁྱོ་ག་ག་རེ་སྐྱེ་དམན་ག་རེ་སྤུ་གུ་ག་རེ་ངས་སུ་གཅིག་ལ་བཤད་མ་མྱོང་ད་དེ་འདྲས་རོ། ད་ག་ནང་བཞིན་གྱི་མི་དེ་ཚོ་གི་མི་ཚེའི་ལོ་རྒྱུས་རྒྱབ་ལྗོངས་བརྟག་དཔྱད་བྱེད་དགོས་རེད་འགྲོ་ང་ཚེ་གཅིག་ལ་ཧོར་མ་མྱོང་རོ། ད་ཡིན་ན་དེང་སང་མི་ཁ་སང་འདུག་ཨ་ནུ་དང་བསོད་ནམས་ཀྱི་ད། དེ་གའི་དེ་རེ་རེ་བཞིན་རྒྱབ་ལྗོངས་ལོ་རྒྱུས་སྟོན་ཡོད་དེ་དངོས་གནས་སུམ་གཅིག་ལ་གཅིག་ཞེད་སྣང་ཚ་བ་དེ་འདྲ་རེད་དོ། ང་ཚོ་ལ་ཚུར་བརྟག་དཔྱད་བྱེད་ལབ་ཀྱི་འདུག་མ་གཏོགས་ང་ནི་མེ་ལོང་ནང་བཞིན་ཡིན། ག་ནས་ལྟ་ན་ངའི་མི་ཚེ་ལོ་རྒྱུས་མཐོང་མཐོང་འགྲོ་ཞེས་སྦས་དགོས་ཡ་དེ་ཅི་གང་མེད་ནམ་རྒྱུན་ལ་དེ་ཡོད་ར། དངོས་གནས་སུམ་ཆུང་བྱིས་པའི་དུས་ནས་མོན་པ་གཞིས་ཆགས་ལ་འཚར་ལོངས་བྱས། དེ་ནས་སློབ་གྲྭ་འཛིན་གྲྭ་བཞི་པ་ལྔ་པ་བར་དུ་འགྲོ། དེ་ནས་རྒྱ་གར་ལ་ཧོན་སུར་གཞིས་ཆགས་ལ་རྫོང་དཀར་ཆོས་སྡེ་ལ་དཔེ་ཆ་བལྟ། དེ་ནས་རྫོང་དཀར་ཆོས་སྡེ་ནས་དངོས་གནས་སུམ་ད་ཆུང་ཆུང་གོ་ལ་ད་ཅིག་རིག་པ་ཡག་ག་ལ་གོ་ར། རིག་པ་བཟང་ང་། རིག་པ་བཟང་ང་དང་རིག་པ་དྲག་ག་བྲིས་ཡིན་སོང་ཙང་དེ་ནས་མི་གདན་ས་ཆེན་མོ་སེ་ར་ཐེག་པ་ཆེན་པོ་གླིང་ལ་སློབ་སྦྱོང་བྱེད་ག་གྲྭ་ཚང་གིས་བཏང་པ་རེད། ད་དེ་ནས་གདན་ས་ཆེན་མོ་སེ་ར་ཐེག་པ་ཆེན་པོ་གླིང་དེའི་ཡ་གྱལ་སེར་བྱེས་མཁས་སྙན་གྲྭ་ཚང་དེའི་ཡ་གྱལ་མངའ་རིས་གྲྭ་ཚང་སོ་སོས་སློབ་གཉེར་བྱས། ད་མི་ལོ་ག་ཚོད་བྱས་ན་15་20་བང་ཆེ་གང་ལྟར་ཕར་ཕྱིན་བྱས་དབུ་མ་བྱས། རྣམ་འགྲེལ་ད་འདུལ་བ་དེ་གའི་དེ་ལྟ་ཡོད་རེད་ངས། འདིའི་རྗེས་ལ་མི་སོ་སོ་ད་ང་ཚོ་ཆོས་ཕྱོགས་ནས་སྐད་ཆ་བཤད་པ་ན་སོ་སོ་བསོད་ནམས་མ་འཁྱོལ་ལབ་དགོས་རེད། ཨ་ནི་འཇིག་རྟེན་སྐད་ཆ་སྤྱི་བཏང་འགྲོ་བཤད་པ་ན་སོ་སོ་ད་གྲྭ་པ་ཁུངས་མ་འཁྱོལ་ན་མ་གྲྭ་པ་ལོག་པ་རེད་མ་གཏོགས། དེའི་རྒྱབ་ལོགས་ལ་གྲྭ་ཚང་འགྲིག་མི་འདུག་ཟེར་འདྲ་བོ་དེ་འདྲ་དང་ང་རང་དཔེ་ཁྲིད་མཁན་འགྲིག་མི་འདུག་ཟེར་ལ་སོགས་པ་དང་ཡང་གྲྭ་ས་གྲྭ་ཚང་གི་ལམ་ལུགས་དེ་འགྲིག་གི་མི་འདུག་ཟེར་ལ་སོགས་པ་དང་སངས་རྒྱས་བསྟན་པ་ལ་ཆོ་མི་འདུག་ཟེར་ལ་སོགས་པ་ཆོས་ཆོ་མི་འདུག་ཟེར་ལ་སོགས་པ་དང་དགེ་འདུན་པ་འདི་གའི་དེ་ལ་ཅིག་སྐུར་བ་འདེབས་ལ་སོགས་པ་ཞིག་དེ་འདྲའི་འགྲོ་བ་དེ་ནི་ཡང་ཅིག་གྲྭ་ས་གྲྭ་ཚང་སོ་སོ་གི་ཡི་དམ་དཔེར་ན་སེ་ར་བྱེས་འདྲ་བོ་ཡི་དམ་པདྨ་དབང་ཆེན་ཆོས་སྐྱོང་དྲེགས་པ་ལྕམ་སྲིང་ཟེར་སྲོལ་ཡོད། ད་གཏམ་ཚེ་ལ་མཁྱེན་གྱི་རེད། རེད། ང་ཡི་དམ་པདྨ་དབང་ཆེན་ལ་ཡང་མ་འཁྱུད་པ་དེ་འདྲའི་འདྲ། ཡི་དམ་པདྨ་དབང་ཆེན་གྱིས་ང་ལ་ཐུབ་ཚོད་བཏང་བསམ་ས་འདྲ་བོ་དེ་འདྲའི་དང་ཆོས་སྐྱོང་དྲེགས་པ་ལྕམ་སྲིང་གིས་ང་ལ་ཐུབ་ཚོད་བཏང་དབྱིན་ཇི་ཅིག་ང་དེ་འདྲ་ཁྱད་དགོས་ཀྱི་མེད། ད་ཚང་མ་ལ་དངོས་གནས་སོ་སོ་མ་ཤི་བར་དུ་སེར་བྱེས་མཁས་སྙན་གྲྭ་ཚང་གི་གྲྭ་ལོག་ཡིན་དུས་མ་ཤི་བར་དུ་ཡི་དམ་པདྨ་དབང་ཆེན་དང་ཆོས་སྐྱོང་དྲེགས་པ་ལྕམ་སྲིང་གི་རྗེས་སུ་འབྲངས་ནས་འགྲོ་དད་པ་ཅན་འགྲོ་གི་རེད། ད་ག་ནས་སོ་སོ་རྫོང་དཀར་ཆོས་སྡེ་གི་ད་གྲྭ་ལོག་ཡིན་པ་སོང་ཙང་མ་ཤི་བར་དུ་ཆོས་སྲུང་མགོན་པོ་བཀྲ་ཤིས་ཀྱི་ད་གང་ལྟར་གྲོགས་འཕྲིན་ལས་གནང་ཡང་གནང་གི་རེད་ལ་སོ་སོ་དད་པ་བྱས་ནས་འགྲོ་ཡ་རེད། འདི་མ་གཏོགས་འདིའི་ཟུར་ལ་བཞག་རྗེས་ད་སོ་སོ་གྲྭ་པ་ལོག་ཚར་ཡིན་དུས་ཨ་ནི་དགོན་པ་གི་འགྲིག་གི་མི་འདུག་ཁམས་ཚན་གྱི་འགྲིག་གི་མི་འདུག་ཅི་ཅི་དཔེ་ཆ་གི་འགྲིག་གི་མི་འདུག་དེ་འདྲའི་རྩ་བ་ཉིད་ནས་མེད་ད་ར། སོ་སོ་གི་ད་ཆོས་ཁུངས་མ་འཁྱོལ་བ་རེད་མ་གཏོགས་ཡིན་ནའི་སོ་སོ་གི་མི་ལུས་རིན་པོ་ཆེ་ད་ལྟ་ཡོད་རེད་ཡོད་དེ་བ་ད་དགོན་པ་ནང་སོ་སོ་ལ་བསླབ་བྱ་ག་རེ་ཐོབ་བཞག་པ་དེ་ད་ལྟ་ཀླད་པ་ན་ཡོད་དེ་བ་ཆེ་ར། ད་ལྟ་ཡིན་པ་ན་སོ་སོ་སྐད་ཆ་བཤད་པ་ཡིན་ན་ལམ་ཁ་ལ་འགྲོ་ག་བ་ཡིན་པ་ཡིན་ན་ང་རང་གི་མགོ་དེ་ལ་ངའི་མགོ་འདི་སྒང་ལ་ཡ། ང་རང་གི་རྩ་བའི་བླ་མ་དང་ང་རང་གི་དཔེ་ཁྲིད་ཀྱི་ང་རང་གི་ཕ་མ་དེ་འཛིན་གྲྭ་གཅིག་པ་དེ་གས་དེ་ངའི་མགོ་དེ་ལ་ཡོད་བསམ་བྱས་ང་འདུག་སེ་འགྲོ་བསྡད་ཀྱི་ཡོད་བ། སྐད་ཆ་ཅིག་བཤད་པ་ཡིན་ན་ངས་སྐད་ཆ་ནོར་བ་ཅིག་བཤད་པ་ཡིན་ན་ངའི་རྩ་བའི་བླ་མ་རེད། དཔེ་ཁྲིད་མཁན་རེད། ཕ་མ་རེད། འཛིན་གྲྭ་གཅིག་པ་གྲྭ་ཚང་གཅིག་པ་དེ་ཚོ་ཡིས་གོ་ན་དཔེ་ཟ་གི་རེད་བསམ་བྱས་ག་དུས་སྐད་ཆ་བཤད་པ་ཡིན་ན་ཅིག་ཐིག་འདྲ་བོ་ཅིག་བཞག་བྱས་རོ། ག་ཚོད་ཐུབ་ཐུབ་ཀྱིས་བཅའ་ཁྲིམས་དང་མ་འགལ་བ། ག་ཚོད་ཐུབ་ཐུབ་ཀྱིས་དྲང་བདེན་དང་ཐག་ཉེ་བ། ག་ཚོད་ཐུབ་ཐུབ་ཀྱིས་རྒྱལ་ཁབ་དང་མི་རིགས་ལ་ཕན་པའི་སྐད་ཆ་ཅིག་མི་སུས་ཉན་པ་ཡིན་ན་མི་དེ་ལ་ཕན་ཐོགས་ཡོང་ཡའི་སྐད་ཆ་ཅིག་ངས་བཤད་ཡའི་འབད་བརྩོན་བྱེད་ཀྱི་ཡོད་མ་གཏོགས། དྲ་རྒྱ་ནང་ལ་ཡར་ཐོན་ཕ་གི་རྐུ་མ་རེད། འདིའི་ཇག་པ་རེད། འདིའི་མ་མི་ཚང་མ་གཅིག་མ་འགྲིག་པ་ཤ་སྟག་བཤད་འགྲོ་བསྡད་ཀྱི་འདུག་རིགས་གཅིག་འདུག་གཏམ་ཚེ་རྐུ་མ་རེད། ཨ་ནུ་བསོད་ནམས་རྐུ་མ་རེད། ཅི་ཅི་ཅི་རྐུ་མ་རེད། ཅི་ཅི་ཅི་ཇག་པ་རེད། ཁོ་ནག་པོ་རེད། ཁོ་ནག་པོ་དེ་སུས་དབང་ཆ་སྤྲད་དེ་འདྲ་བཤད་ཡི་དབང་ཆ་རེད་བ། འཛམ་བུ་གླིང་ག་བ་ཡོད་དེ་ནི་མི་ཚང་མ་ནག་པོ་ཡིན་ན། མི་ཚང་མ་ནག་པོ་ནི་སོ་སོ་ཡི་ནག་པོ་རེད་བ། ལུང་པ་ཆུ་ཡིས་ཁྱེར་ན་རྡོ་ལྷག་ས་གས་མེད་རེད་བ། དྲང་པོ་བཤད་ན། དེ་འདྲའི་ནང་བཞིན། དེ་ཚོ་ཡག་པོ་མཐོང་མེད། དེང་སང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་རིགས་གཅིག་འོང་དེ་འདྲ་དང་ནི། བོད་རྒྱའི་དང་བླངས་མ་བཏང་ལ་བྱེད་རོགས། བོད་རྒྱའི་ཁོ་ཡི་ཕྱེད་ཀ་བྱེད། ད་བོད་སོ་སོ་མི་བོད་པ་ཕྱེད་ཀ་ཡིན་དུས་ཨ་ནི་བོད་རྒྱ་དེ་ཕྱེད་ཀ་རེད་དོ། བོད་པ་ཕྱེད་ཀ་ཡིན་པ་མ་ཚད་ནི། སོ་སོའི་གི་ག་ལ་བ་རེད་ཅིག་ནང་བསམ་བློའི་ནང་ལོགས་ལ་ནི་བོད་པའི་གི་རིག་གཞུང་ཡ་རབས་བཟང་སྤྱོད་ལ་ཡ་དང་རྒན་པ་ལ་གུས་ཞབས་དང་། ཅིག་ཆུང་ང་ལ་བྱམས་སྐྱོང་དང་འཕགས་པའི་དགེ་འདུན་པ་ཚོ་ལ་གུས་ཞབས་དང་དེ་ཚོ་ད་དད་པ་དང་ལས་ཕར་བཞག་འགྲོ། གུས་ཞབས་ཙམ་ཡང་མི་འདུག་བ། ར་སྐྱོན་བརྗོད་མ་བྱེད་ཟེར་བ་དཔེར་ན་སྤེན་པ་ཚེ་རིང་གི་ཁ་ནོར་བ་དེ་ལ་སྐྱོན་བརྗོད་བྱེད་དགོས་རེད། སྤེན་པ་ཚེ་རིང་དཔེར་ན་ཁ་སང་ནང་སྤེན་པ་ཚེ་རིང་ག་ལ་འདུག་ནམ་རྒྱུན་ང་ཚོ་རེ་བ་བཟང་ས་ནས་གསུང་གི་ཡོད་ར། གོང་ས་མཆོག་ནི་དེ་མིན་པ་ད་རེ་བ་སྡུག་ས་ནས་རྒྱག་པ་ལ་ཡ་སྐད་ཆ་དེ་འདྲ་འདུག་བ། དེ་ཚོ་ནོར་རེད། ང་ཚོ་ཡི་ཤེས་པ་མ་གཏོགས་དེ་ཡི་རྒྱབ་ལོགས་འགྲོ་སྤེན་པ་ཚེ་རིང་གི་སྐྱེ་དམན་དང་སྤུ་གུ་དང་དེ་ཚོ་ཆེ་མཐོ་ཆེ་དོན་དེ་ཆེ་མཐོ་མ་རེད་བ། དེ་ཏག་ཏག་བསྡད་ཀྱི་མ་རེད། ཏིག་འགལ་འགྲོ་གི་རེད། སོང་ཙང་གཏམ་ཚིག་ལགས་ཀྱིས་ད་དྲི་བ་དེ་ལ་ལན་མང་དྲགས། གང་ལྟར་མ་ང་རང་གི་བསམ་སྟངས་དང་དེ། གང་ལྟར་བོད་པའི་སྤྱི་ཚོགས་ནང་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ན་ཚང་མ་ནད་མེད་ཚེ་རིང་ཡོད་པའི་སྨོན་ལམ། ཚང་མ་ལམ་འགྲོ་ཡོང་བ། ཚང་མ་བྱ་བ་ལམ་འགྲོ་འགྲོ་བ། དེ་སྨོན་ལམ་རྒྱག་གི་མ་སུ་གང་ལ་ད་ལྟ་བར་དུ་དེ་འདྲའི་དགྲ་འདྲ་བོ་དེ་འདྲ་ཟེར་མྱོང་མེད། ད་ཁ་གཏད་ཡིན་ཆོག་གི་རེད་རེད་བ། བསམ་ཚུལ་གྱི་ཐོག་ནས་ད་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་དཔེར་ན་དབུ་མ་འདྲ་བོ་ནི་རང་བཙན་དང་མཐུན་གྱི་ཡོད་མ་རེད། དབུ་མ་དང་རང་བཙན་གཉིས་ཁ་ཁ་རེད། ལྟ་བའི་ཐོག་ནས་རེད་བ། མ་གཏོགས་དབུ་མ་རང་བཙན་གྱི་དགྲ་ཡང་མ་རེད། རང་བཙན་དབུ་མ་གི་དགྲ་ཡང་མ་རེད། ལྟ་བའི་ཐོག་ནས་གཞོན་ནུ་དང་བུད་མེད་ལ་ཡང་འཛོམས་པའི་ཁ་ཁ་རེད་བ། གཞོན་ནུ་རང་བཙན་ངང་ལ་འགྲོ་བ་དང་བུད་མེད་དང་བུད་མེད་དང་གང་ཞིག་ད་ལྟ་བ་མེད་སྐྱོ་དེ་འདྲ་ཚོགས་པ་གཞན་པ་དེ་འདྲ་འདུག་བ། དེ་ཚོ་དབུ་མ་ཡིན་དུས་ལྟ་བའི་ཐོག་ནས་རྦད་ཁ་ཁ་རེད་ཁོང་ཚོ་ཚང་མ་རེད་བ། ཡིན་ནའི་དགྲ་དེ་འདྲ་གང་ཡང་མ་རེད། གང་ལྟར་མ་ལྟར། དེ་འདྲ་ཡིན་དུས་ཁ་སང་ཁ་རེ་སྤྱི་ཚོགས་དྲ་རྒྱ་དེ་འདྲ་དར་ནག་གི་མི་ཅིག་འདུག་གླང་ཚང་བེའུ་ཞོན་ལབ་དེ། སྤྱི་འཐུས་ཚོགས་གཙོ་ལ་ག་འདྲ་ལབ་ཀྱི་འདུག་ནང་གི་དགྲ་ཡིན་ལབ་ཀྱི་འདུག་ད་དེ་འདྲ་ད་དྲང་པོ་ཞུས་ན། དེ་ག་བཤད་མཁན་ཁོ་རང་ཉི་མ་གྲྭ་ལོག་ཅིག་རེད་ལ། ད་གྲྭ་ལོག་ཅིག་ན་དྲང་པོ་ཞུས་ན་ད་དཔེ་ཆ་མ་ཤེས་པ་གྲྭ་ལོག་ཡོད་རེད། ཡིན་པ་ཡིན་ནའི་གྲྭ་ལོག་ཅིག་ན་གྲྭ་ཚང་གི་བསླབ་བྱ། དགེ་བསྐོས་ཀྱི་བསླབ་བྱ། མཁན་པོའི་བསླབ་བྱ། ཤག་དགེ་རྒན་བསླབ་བྱ་དེ་ཚོ་ཐོབ་ཡོད་ཀྱི་རེད། དྲང་པོ་ཞུས་ན། རེད་བ། ད་དེ་འདྲའི་འགྲོ་བཞིན་དེ་ནས་གཏམ་ཚེ་དྲི་བ་གཞན་པ་དེ། ད་དྲི་བ་ད་མང་པོ་ཡོད། ད་ཡང་ད་ང་དུས་ཚོད་ཆ་ཚང་སོང་ཨ། དེ་གི་ཨ་ནི་ད་ང་ཚོ་ཡང་མཇུག་མ་གཟའ་ཉི་མ་རྗེས་ལ་སླར་ཡང་ལེའུ་གཉིས་པ་དེ་གཟའ་ཉི་མ་རྗེས་ནས་ང་ཚོ་འགོ་ཚུགས་བྱས། དེའི་སྐབས་ནང་ལོགས་ལ་ཡང་མི་མང་མདུན་ལ་སླེབས་ཀྱི། ད་ད་རིང་བསྟན་འཛིན་ལུང་རྟོགས་དང་ང་གཉིས་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་གི་རྡོག་རྡོག་གཙོ་བོ་གཅིག་དེ། ཨ་ནི་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལས་རིམ་རྣམ་གཞག་གི་ཐོག་ནས་མདོ་སྨད་ཀྱི་སྤྱི་འཐུས་ལས་རིམ་རྣམ་ག་ས་ཆོས་གྲགས་རྒྱ་མཚོ་གི་ལས་རིམ་རྣམ་གཞག་བཏོན་རྗེས། སྤྱི་འཐུས་གྲོས་ཚོགས་འདིའི་ནང་གནས་ཚུལ་འདིའི་གྲས་གཙང་མ་མ་ཆགས་བར་དུ་ན་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ནའི་ང་འདྲ་བོ་བྱས་ན་མཉམ་ཞུགས་བྱེད་ཀྱི་མེད། དེ་ལ་ཡང་ལས་རིམ་རྣམ་གཞག་གི་ཐོག་ནས་སྤྱི་འཐུས་ཟླ་བ་ཚེ་རིང་གིས་རྒྱབ་སྐྱོར་གནང་། ད་ག་རང་ལ་ཡང་ལས་རིམ་རྣམ་གཞག་གི་ཐོག་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་རྒྱབ་སྐྱོར་གནང་རྗེས། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་གསུམ་ཆ་གཉིས་ཀྱི་གྲངས་འབོར་ཅིག་མ་ལངས་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ད་ད་རིང་ཡང་བསྐྱར་ཅིག་གནས་ཚུལ་གསར་པ་ཅིག་ལ་དགའ་མོས་བྱེད་ཡ་ཅིག་ལ་སྤྱི་འཐུས་གྲོས་ཚོགས་ཉི་མ་ལྔ་དེ་ཚོགས་ཀྱི་ཡོད་ཅེས་ནས་གསུངས་ཡོང་དུས། ཨ་ནི་དམིགས་བསལ་གྱི་ཟླ་བ་ཕུན་སྐྱིད་ལགས་རེད། ཟླ་བ་ཚེ་རིང་རེད། ད་ག་ནང་བཞིན་ཆོས་གྲགས་རྒྱ་མཚོ་ལགས་རྣམ་པ་གསུམ་འདྲ་བོ་བྱས་ན་དགའ་མོས་གནང་དགོས་ཀྱི་ཡོད་རེད། སྤོབས་པ་སྐྱེ་དགོས་ཀྱི་ཡོད་རེད། གང་ལྟར་གནས་ཚུལ་འདི་གསལ་པོ་ཆགས་ཀྱི་ཡོད་པའི་གི་རྣམ་པ་གཅིག་དང་ངོ་བོ་གཅིག་ཐོག་ནས་ད་རེས་ཡང་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ཡོད་རེད་བ། སོང་ཙང་དེའི་ནང་ལོགས་ལ་བསྟན་འཛིན་ལུང་རྟོགས་དང་ང་གཉིས་གཉིས་ཀ་གིས་ལག་ཐལ་མོ་གཉིས་རྒྱག་བྱས་རྣམ་པ་ཚོ་ལ། རྣམ་པ་ཚོ་བཅར་གྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་མཉམ་ཞུགས་ཡང་གནང་གི་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཚོ་གིས་བཀའ་རྒྱ་ཕེབས་པ་ནང་བཞིན་ཅིག་གིས་ཨ་ནི་ང་ཚོ་ཡི་མི་བོད་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་རྣམ་པ་ཚོ་སྤྱི་འཐུས་16་ཚང་མ་ལོ་ལ་ངེས་པར་དུ་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་གནང་བྱས་སྤྱི་འཐུས་གྲོས་ཚོགས་འདི་ངེས་པར་དུ་ཚོགས་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། བསྟན་འཛིན་ལུང་རྟོགས་ལགས་ད་སྐུ་མཁྱེན་དགོངས་འགལ་ཆེ། དེ་ནས་ད་གཏམ་གསལ་ལགས་ང་ཏིས་ཅིག་ཁྱེད་རང་མཉམ་ཞུགས་བྱས་ཏེ་རྗེས་ལུས་ཐེབས་པ་ད་ཡིན་ན་ངས་དེ་རིང་འདིའི་བརྒྱུད་ནས་རྣམ་པ་ཚོ་གསལ་བསྒྲགས་ཞུ་ཡ་ཞིག་ལ་ད་ལྟ་དེ་ཡིན་ང་སང་ཉིན་ད་ལྟ་ང་ཚོའི་ལུང་པ་ཆུ་ཚོད་ད་དེ་འདྲའི་འདྲ་བོ་བྱས་ང་སང་ཉིན་ང་རང་ངོ་དེབ་ཀྱི་ཐད་གཏོང་ཡོང་གི་ཡིན་ར། ཡང་རྣམ་པ་ཚོ་ས་ཁ་ལ་བ་ཡང་ཐུགས་འདོད་དེ་འདྲ་ཡོད་ན་རྣམ་པ་ཚོ་སང་ཉིན་ངེད་ཀྱི་ངོ་དེབ་སྒང་ལ་ཕེབས་རོགས་གྱིས། དེ་རིང་ང་གཏམ་ཚེ་ལ་མཉམ་དུ་ད་དུས་ཚོད་ཞེ་དྲག་བྱུང་མ་སང་ཉིན་ང་ད་ལྟའི་སྤྱི་འཐུས་གྲོས་ཚོགས་དེ་ཕྱི་ཟླ་12་ཀྱི་སྤྱི་འཐུས་གྲོས་ཚོགས་ད་མཇུག་སྐྱོང་དེ་སྐོར་ལ་ང་རང་སྐད་ཆ་རྒྱས་པ་ཅིག་བཤད། དེའི་རྒྱབ་ལོགས་ལ་ཡང་ང་ཚོ་ཆབ་སྲིད་དེ་འདྲ་ག་རེ་ག་རེ་ཡོད་མེད་དང་དར་ནག་གི་ཆབ་སྲིད་ག་རེ་མཛད་ཀྱི་ཡོད་མེད་དང་ད་ནི་དེ་བར་ལ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དེ་གའི་དེ་ཉིད་ཞིབ་ཕྲའི་གནས་ཚུལ་སང་ཉིན་ཐད་གཏོང་ལ་ཞུ་གིན་སོང་ཙང་ཡང་རྣམ་པ་ཚོ་སང་ཉིན་དུས་ཚོད་ད་རྒྱ་གར་བལ་ཡུལ་ཚོ་དགོང་དག་མཚན་མོ་ཆགས་འགྲོ་གི་དེ་གཟིགས་འདོད་ཡོད་པ་དེ་འདྲ་ཡོད་ན་ཡང་སང་ཉིན་ངའི་ངོ་དེབ་ལ་ཕེབས་རོགས་བྱེད། དེ་རིང་གཏམ་ཚེ་ལགས་ལ་དེ་སྙིང་ཁོང་རུས་པའི་ནང་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། Thank you. ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ཚང་མ་ལ་ཚེ་རིང་བླ་མེད་སྐྱབས། ཚེ་རིང་། Bye bye.